སྤྱི་ལོ་2002ལོར་བཞེངས་པའི་སེང་གེ་གཤོང་མ་མགོ་དགོན་པའི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་འཇིམ་སྐུ་འདི་ནི། དགོན་པ་འདིའི་ལྷ་བཟོས་ལོ་ངོ་4འི་རིང་བཞེངས་ནས་གྲུབ་པ་ཞིག་རེད། མཐོ་ཚད་ལ་སྨི་13ཡོད་པའི་འཇིམ་སྐུ་འདིས་ཕྱག་སྟོང་བོ་རེ་རེ་ནས་རྒྱབ་ཤིང་ངོས་སུ་བསྒྱུར་བ་མ་ཡིན་པར། ཁེར་ཚུགས་སུ་བཞེངས་པའི་ཞིབ་ཚགས་ཀྱི་ལག་རྩལ་ཅི་འདྲ་ཞིག་ཡིན་པ་སྨོས་མ་དགོས། དཔྱིད་ཀ་ནི་ས་ལ་དྲོད་རྒྱས་འགོ་ཚུགས་ཤིང་། ཡུལ་ལ་གཡང་ཆགས་པའི་དུས་ཚིགས་ཡིན་པས་ན། ལྷ་བཟོ་རྣམས་ཀྱིས་འཇིམ་སྐུ་བཞེངས་པའི་དུས་ལེགས་ཤོས་སུ་བརྩི་བ་རེད། སྤྱིར་བོད་པ་རྣམས་ཀྱིས་ས་རྐོ་རྡོ་སློག་བྱེད་པར་ཧ་ཅང་འཛེམ་པ་ཡིན་ཏེ། དེ་ཡང་རང་བྱུང་ལ་གནས་པའི་སེམས་ཅན་གང་དག་ལ་དོན་མེད་དུ་གནོད་འཚེ་ཕོག་འགྲོ་བསམ་པ་རེད། གལ་ཏེ་རྒྱལ་བའི་སྐུ་བརྙན་བཞེངས་པའམ་མཁར་གྱི་རྨང་གཞི་འདིང་བ་སོགས་ཀྱི་དོན་དུ་ས་རྐོ་རྡོ་སློག་བྱེད་དགོས་བྱུང་ཚེ། ཐོག་མར་གང་འཚམ་གྱིས་ཆོས་ལུགས་ཆོ་ག་སྤེལ་བའི་སྲོལ་ཡོད་པ་ཡིན། དེ་ལ་ས་སློང་བའམ་ས་འདུ་བའི་ཆོ་ག་ཟེར། སེང་གེ་གཤོང་མ་མགོ་དགོན་པའི་ཨ་ཁུ་བློ་བཟང་ནི་འཇིམ་སྐུ་ལྷ་བཟོ་ཞིག་ཡིན། ཁོང་གིས་རང་གི་གྲྭ་ཤག་ཏུ་གསར་དུ་ལས་པའི་མཆོད་ཁང་ལ་སྟོན་པའི་སྐུ་བརྙན་ཞིག་བཞེངས་རྒྱུར་སྟ་གོན་བྱེད་བཞིན་ཡོད། དགེ་བའི་ལས་འདི་འདྲ་ཞིག་གི་འགོ་བརྩམས་པ་ན། ཤ་ཉེ་འབྲེལ་དང་དད་ལྡན་པ་འགའ་རེས་རང་འགུལ་གྱིས་རོགས་བྱེད་པར་ཡོང་སྟེ་ས་ཁུར་བ་དང་འཇིམ་བག་བརྫི་བའི་ལས་བྱེད་པ་ཡིན། ཨ་ཁུ་བློ་བཟང་གིས་སྔོན་ནས་གྲ་སྒྲིག་བྱས་ཡོད་པའི་བཟང་དྲུག་དང་ས་སྣ་ཆུ་སྣ་འདམ་བག་ནང་དུ་བསྲེས། རྒྱ་སྐད་ཆུ་བོ་ཀུན་དགའ། ཆུ་ལྷ་མོ་ལྷ་མཚོ། ཡར་འབྲོག་གཡུ་མཚོ། དེ་འཕྲོ་ད་རྒྱུ་སྐར་རྡོ་རྗེ་གདན་གི་ས། དེ་འཕྲོ་ལྷ་ས་གི་ཇོ་ཁོ་རི་གི་ས། དེ་འཕྲོ་ས་ཡིན་ཆེན་པོ་རི་གི་ས། དེ་འཕྲོ་སེམས་འདུས་སྡེ་གསུམ་གི་ས། ས་སྣ་ཆུ་སྣ། དེ་འཕྲོ་ད་རེབ་གོང་གི་དྲི་གནས་རྒྱལ་པོ་གི་ས་སྣ། ཐོག་མར་བུད་མེད་ཚོས་དབྱུག་ཐུང་གི་བརྒྱབ་སྟེ་ས་ཆུ་དང་ཤིང་བལ། རྫས་རིགས་སྣ་ཚོགས་ལྷན་ཅིག་ཏུ་བསྲེས་ཤིང་བརྫིས་ཏེ་འབྲས་ཐག་ཆོད་པར་བྱས། དེ་ནས་ཕོ་གསར་ལག་ཤེས་ཅན་གྱིས་ཉིན་དུ་མར་ཡང་དང་བསྐྱར་དུ་རྣོ་ལྕགས་འཕྲོད་པར་བྱས་ཏེ་མཉེན་ཤ་ཆགས་སུ་བཅུག་པ་ན་ད་གཟོད། འཇིམ་སྐུ་བཞེངས་པའི་ལས་རིམ་ཁྲོད་ཀྱི་ས་རྒྱུ་འདུ་བ་ཞེས་པའི་གོ་རིམ་གཞི་ནས་རྫོགས་པ་རེད། འཇིམ་སྐུ་བཞེངས་འགོ་མ་བརྩམས་སྔོན་ལ། ད་དུང་ཡོ་བྱད་དག་མདུན་དུ་སྤུངས་ཏེ་བྱིན་རླབས་འཇུག་པའི་འདོན་ཆ་འདོན་པ་ཡིན། ཨ་ཁུ་བློ་བཟང་དགེ་སློང་ཞིག་ཡིན་པའི་ཆ་ནས། རྒྱལ་བའི་སྐུ་བརྙན་བཞེངས་སྐབས་ཆོས་ཀྱི་ཆོ་ག་མཐའ་དག་ཅི་ནས་ཀྱང་ཚང་བར་བྱེད་པ་ཡིན། འཇིམ་སྐུ་ལྷ་བཟོ་བའི་ཕྱག་སྲོལ་ལྟར་ན། ཐོག་མར་དབུ་བཞེངས་པ་རེད། ཐོག་མར་དབུ་བཞེངས་དགོས་པའི་རྒྱུ་མཚན་ནི། ལྷ་སྐུ་བྱོན་ལེགས་ཤིག་ཡོང་མིན་གཙོ་བོ་ཞལ་ངོ་ཆུང་ཡོད་མེད་ལ་རག་ལས་འདུག་པས་ཡིན་པ་རེད། འཇིམ་སྐུ་བཞེངས་པར་ཡང་ངེས་པར་དུ་གཞུང་ནས་གཏན་ལ་ཕབ་པའི་ཐིག་ཚད་དང་མཐུན་དགོས། ཐང་ཀ་དང་གོས་དྲུབ། འཇིམ་སྐུ་གང་ཡིན་ཀྱང་། བཞེངས་བྱེད་ཀྱི་རྒྱུ་དང་བཞེངས་ཚུལ་མི་འདྲ་བ་མ་གཏོགས། གཞི་འཛིན་སའི་ཐིག་ཚད་ནི་འདྲ་བ་རེད། དེ་ན་ད་ཝུར་ལས་ན་དེ་རིང་ད་ལས་དང་། ཅན་ཤིང་འདི་ཚང་མ་ལས་དང་ཡིན། དེ་གི་ད་དེ་རིང་སྤྱིར་བཏང་རེད། སྐད་བཏང་ཡིན། སྤྱིར་བཏང་ཡིན། ད་མི་རིགས་ནས་རེད། འདི་ཤེས་ག་ནས་སྐད་བཏང་ཡིན། ད་དེ་འཕྲོ་ཚན་ཚན་ནས་ཅིག་མ་ལྟ་དེ་ཐ་ཚོ་ཟིག་ར། དེ་རིང་ཉིན་གང་ལས་བཏང་ན་ཐ་ཚོ་ད་རང་གི་མྱིག་ཤིང་སོང་དེ་ཐ་ཚོ་ཅན་གི་མཐོ་དམན་ཤོར་སོང་ན་ཨ་གི་མི་ཤེས། དེས་ན་གཅེན་དང་གཉེན་སོགས་ལ་ཡ་ཡོ་མི་འབྱུང་བའི་ཆེད་དུ། སྐུ་གཟུགས་ཕལ་ཆེར་འགྲུབ་རག་བར་དུ་ཡང་དང་བསྐྱར་དུ་བརྡར་བཟོ་རྒྱག་དགོས་པ་རེད། འཇིམ་སྐུ་ལ་བོད་ཁམས་ཀྱི་ས་ཆ་ལ་ལར་འབག་སྐུ་དང་འདམ་སྐུ་ཞེས་ཀྱང་འབོད། སྤྱིར་ལག་རྩལ་གྱི་ཆ་ནས་མི་རིགས་གཞན་གྱི་འཇིམ་སྐུ་ལས་ཚུལ་དང་ཧ་ལམ་འདྲ་བ་ཡིན། འོན་ཀྱང་བོད་ཀྱི་ལྷ་སྐུ་བཞེངས་པ་ལ་ཐུན་མོང་མ་ཡིན་པའི་ཆ་གཞན་ཞིག་ཡོད་པ་ནི། འཇིམ་བག་ནང་དུ་སྨན་སྣ་དྲི་བཟང་སོགས་བསྲེས་པ་རེད། དེ་བས་འཇིམ་སྐུ་ལ་སྨན་སྐུ་ཞེས་ཀྱང་འབོད། དེར་མ་ཟད་གཡུ་བྱུར་མུ་མེན་སོགས་རིན་པོ་ཆེའི་རིགས་ཀྱང་ཕྱེ་མར་བཏགས་ནས་བསྲེས་པ་དང་། གནས་འགངས་ཆེན་གྱི་ས་སྣ་ཆུ་སྣ་སོགས་ཀྱང་འཛོམས་ཚོད་ཀྱིས་བསྲེས་པ་ཡིན་པས། འཇིམ་སྐུའི་རྒྱུ་ཁོ་ནའི་སྟེང་ནས་ཀྱང་གཞན་དང་མི་འདྲ་བ་རྟོགས། དེ་རིང་ལྷ་རིས་པ་བཀྲ་ཤིས་རྒྱ་མཚོ་དང་ཆོས་གྲགས་གཉིས་ཀྱིས་དགེ་ཕྲུག་ཚོ་དང་མཉམ་དུ་ཚོན་སྡེབ་སྦྱོར་བྱེད་ཀྱིན་ཡོད་པ་རེད། ཚོན་གྱི་རྒྱུ་ཆ་འདེམས་པ་དང་སྡེབ་སྦྱོར་བྱེད་སྟངས་ཀྱི་ཕྱོགས་ནས་ཀྱང་ལྷ་རིས་པའི་ཕྱི་ནང་གི་ཤེས་བྱ་ཡོན་ཏན་མཚོན་ཐུབ། རེབ་གོང་ལྷ་བཟོ་བའི་སྡེ་ལ་སྲོལ་རྒྱུན་གྱི་རིན་ཐང་ལྟ་ཚུལ་གཞིར་བྱས་པའི་ཚོན་གྱི་ལག་ལེན་དང་གཞུང་ལུགས་ཁ་ཚང་ཞིག་ཆགས་ཡོད་པ་དང་། ཁོ་ཚོས་ཐོག་མཐའ་བར་གསུམ་དུ་རང་བྱུང་ལས་ཐོན་པའི་ཚོན་རྐྱང་རྐྱང་སྡེབ་སྦྱོར་བྱེད་ཀྱིན་ཡོད་པ་རེད། ད་འདི་གི་ཚོན་གྱི་ནང་ལ་རིགས་གཉིས་ཡོང་རེད། གཅིག་དེ་རྩི་ཤིང་གི་ནང་ནས་རྩི་ཤིང་དང་མེ་ཏོག་ལ་སོགས་པ་གི་ནང་ནས་བྱུང་ཟིག་རིགས་གཅིག་ཡོད་རེད། ད་སོ་ས་དང་རྡོ་གི་ནང་ནས་ཐོན་ཟིག་གི་རིགས་གཅིག་ཡོད་རེད། ད་རྩི་ཤིང་གི་དེ་ཚོ་གི་ནང་ནས་ཐོན་ཟིག་དེ་གསར་པ་གསར་པ་ཡིན་དུས་ཁ་གསལ་མོ་འདྲ་མདོག་ཡག་པོ་འདྲ་ཡོད་རེད། ཡུན་རིང་པོ་འགོར་མ་རེད། མདོག་ཚང་མ་འགྱུར་རེད། ད་ང་ཚོ་གི་རྡོ་ཚོན་འདི་གི་ཐོག་ལ་མདོག་འགྱུར་གྱི་ཡོད་མ་རེད། ད་གཏན་ནས་འགྱུར་གྱི་ཡོད་ཟེར་ཤེས་མ་རེད། དེ་ནི་འགྱུར་དཀའ་མོ་ཡིན་ར་རེད། རྡོ་ཚོན་ལ་ཚོན་ཆེན་ཡང་ཟེར། གཙོ་བོར་གྱུར་པའི་རྡོ་ཚོན་ཕལ་ཆེ་བ་དབུས་གཙང་གི་ལྷོ་བྲག་དང་རིན་སྤུངས། མོན་ཡུལ། དེ་མིན་ཁམས་སོགས་ནས་ཐོན་གྱི་ཡོད། སྔོན་ཆད་རྡོ་ཚོན་འདི་དག་གི་རིན་གོང་གསེར་ལས་ཀྱང་དཀའ་བར་བྱེད། དཀར་པོ་དེ་ཚོན་གྱི་ཨ་མ་ཡིན། སེང་མཐིང་དམར་ལྗང་ལ་སོགས་པ་ཚང་མ་དང་ཚོན་གྱི་ཨ་ཕ་ཡིན། ད་ཨ་ཕ་དང་ཨ་མ་གཉིས་ཀ་སྡེབ་སྦྱོར་བཟོ་དུས། ད་དེ་གི་ནང་ལ་མོག་མོག་འཁྲིད་ཆོག་ལ་རེད། དེ་གི་ནང་མོག་མོག་འཁྲིད་ཆོག་ཟེར་དུས་བུ་རྒྱུད་ཡིན། བུ་རྒྱུད་ཀྱི་ནང་ལ་ཡང་སྡེབ་སྦྱོར་བཟོ་དུས་ཡང་ཚོན་ཁ་ཁ་མོག་མོག་རེད་ལོ་དུས། ད་དེ་བུ་ཚ་ཚ་བོ་ཡིན། དེ་ནས་དེ་གི་ནང་ལ་ཡང་སྡེབ་སྦྱོར་བཟོ་ཡང་མོག་མོག་འཁྲིད་དགོས་དུས་དེ་ཡང་ཚ་ཡིན། དེ་ལྟར་རྩ་བའི་ཚོན་སྣ་ཉུང་ཤས་ཕན་ཚུན་བསྡེབས་པས་ཡན་ལག་གི་ཚོན་སྣ་གྲངས་ཀྱིས་མི་ཟིན་པ་འབྱུང་། ད་ངོ་ར་ལྗང་རམ་མཐིང་འདི་ཚོ་ད་བ་གི་ཆུ་དུ་ཡི་གོ་ནི་དང་བ་དེ་འཕྲོ་བ་ལ་ར་ལི་ཁྲི་ཉི་བ་གི་གན་དུ་ཡི་ནི། རན་ཆོ་སྐམ་པོ་ཡིན་ནི་ངི་ན་སྐམ་པོ་ཡིན་ནི་དུག་གོ་ནི་དུང་ཟེར། དེ་ལྟ་ན་ལི་ཁྲི་ཚོ་དུག་ཚ་ཚིག་གི་བ་གི་དམར་བོ་ཉན་རྒྱུ་གོ། དེ་ཡང་སང་ན་ངོ་ལེན་ངོ་དུང་ཟེར་ལ། འདི་ཚོན་གྱི་ན་བ་གི་ངོ་ལེན་གོ་དྲི་བ་གི་ཉེ་ར་ཧོན་ད་བ་གི་བཙན་ཉན་ན་དེ་ནས་བཙན་ནི་ཚང་མ་བ་གི་དེ་གི་དཀྲིག་གོ་ནི་དུ་མོ་ལ། འཛའ་གི་ངོ་ལངས་དང་ཚིག་གི་བ་གི་ཚོན་མདོག་བ་ད་བ་གི་ཚོན་སྣ་ལྔ་བོ་ན་མེད་ནི་དེ་མོ་ཚོན་ཟེར། ཡང་ཚོན་འདེད་ཁ་ཡིན་ན་བ་གི་གཞན་པ་ཚོན་འདེད་ཁ་ཡིན་ན་ཡོང་ནི། དེ་ཟེར་ན་མིན་ནི་ཚོན་སྣ་ལྔ་བོ་གི་འདེད་ཁ་ཡིན་ནི་ཇེ་མང་ཉོ་གོ་ནི། ད་འདི་ཚོ་ཡིན་གྱི་ན་ཁི་རེ་ཟེར་ཡང་། འདི་གི་ཡང་འདེད་ཁ་ཡིན་ན་ཡང་སྣ་ཁ་སྣ་མོ་ཙི་གི་ཟི་ཇེ་མང་། གཏོང་དགོས་ནི་དེ་མོ་ཟིག་དེང་སང་ཚོང་ར་ན་རྫས་འགྱུར་གྱི་ཚོན་རྩི་སྣ་ཚོགས་ཉོ་རྒྱུ་འདུག་པ་དང་རིན་གོང་ཡང་སླ་མོ་ཡིན་པས་ཕྱོགས་གང་ཐད་ནས་སྟབས་བདེ་ཡིན་མོད། འོན་ཀྱང་དེང་རབས་རྫས་འགྱུར་གྱིས་བཟོས་པའི་ཚོན་རྩི་ལ་རྫས་དུག་འདྲེས་པས་མི་ཚད་རིང་བོར་མ་ཐོགས་པར་མདོག་ཡལ་འགྲོ་བར་བྱེད། དེ་བས་ལྷ་བཟོ་ཚད་ལྡན་ཞིག་ཡིན་ན་ལྷ་སྐུ་བཞེངས་བྱེད་ཀྱི་རྒྱུ་འདེམས་དུས་སྤུས་གཙང་ཡིན་མིན་ལ་ཧ་ཅང་འཛེམ་པ་རེད། ཚོན་འདུལ་སྦྱོང་བྱེད་ཐབས་ལ་ཆུ་བཏུལ་དང་སྐམ་བཏུལ། མེ་བཏུལ་སོགས་ཡོད་པ་ལས་གཞན་ད་རུང་རླངས་བཙོས་བྱེད་ཐབས་ཀྱང་ཡོད། དེ་ལྟར་འདུལ་སྦྱོང་བྱས་པས་ཚོན་རྒྱུ་སྣ་གཅིག་ལས་ཚོན་སྣ་མང་བོ་ལེན་ཐུབ་པར་མ་ཟད། གཙོ་ཆེ་བ་ནི་ཚོན་མདངས་ལྷག་ཏུ་གསལ་ཞིང་དུས་ཡུན་རིང་བོར་མདོག་མི་ཡལ་བའི་ཁྱད་ནུས་ཐོན་ཐུབ་པ་རེད། ད་ལྟ་བོད་ཀྱི་ལག་ཤེས་ཐོན་རྫས་སྣ་ཚོགས་ཚོང་ལས་ཅན་དུ་འགྱུར་བཞིན་ཡོད་དེ། ས་དཀྱིལ་རྣམ་རྒྱལ་ཚེ་རིང་གིས་བོད་ཀྱི་སྲོལ་རྒྱུན་རྒྱན་ཆས་གཙོ་གཉེར་བྱེད་སའི་ཚོང་ཁང་ཆུང་ཆུང་ཞིག་ཕྱེས་ཡོད། འདི་ལྟ་བུའི་ཚོང་ཁང་རོང་བོ་གྲོང་རྡལ་དུ་ཇེ་མང་ནས་ཇེ་མང་ཡིན་པར་བལྟས་ན། རྒྱན་ཆའི་ཚོང་རྫས་ཧ་ཅང་རྒྱུག་ཆེ་བ་རྟོགས། སྲོལ་རྒྱུན་དང་བོད་ཀྱི་ལྷ་རིས་སྒྱུ་རྩལ་ལ་གསེར་དངུལ་ཟངས་ལྕགས་སོགས་གདུང་མགུར་དང་ལུག་མགུར་གྱི་རྣམ་གྲངས་དང་། ཤིང་བརྐོས་དང་རྡོ་བརྐོས་སོགས་བརྐོས་དཀྲོལ་གྱི་རྣམ་གྲངས་ཕུན་སུམ་ཚོགས་པོ་ཡོད་པ་རེད། རྣམ་རྒྱལ་ཚེ་རིང་སྤུན་མཆེད་ཀྱིས་ཕྱེས་པའི་ཚོང་ཁང་གི་ཚོང་རྫས་ཕལ་ཆེ་བ་རང་ཉིད་ཀྱིས་ལས་བཟོ་བྱེད་ཀྱི་ཡོད། མགར་བཟོ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་རྣམ་གཞག་གཙོ་བོ་ཞིག་ཏུ་བརྩི་ན་ཡང་། དེང་སང་འཕྲུལ་འཁོར་གྱི་ཐོན་རྫས་ཤུགས་ཆེ་བའི་དབང་གིས། སྲོལ་རྒྱུན་གྱི་མགར་བཟོའི་ལག་ཤེས་ནི་བལྟོས་བཅས་ཀྱིས་ཉམ་ཆུང་དུ་བྱས། ཡིན་ན་ཡང་སྲོལ་རྒྱུན་གྱི་ལག་ཤེས་ཐོན་རྫས་ལ་སྦྱངས་པ་པོའི་རིག་གནས་བརྩེ་དུང་གི་སྲོག་ཤིང་ཡོད་པ་དང་། སྒྱུ་རྩལ་ཚོར་བའི་འཕྲོ་འདུ་བསྐྱངས་ཡོད་པ་ཡིན་པས། འཕྲུལ་འཁོར་གྱི་ཚད་བྱེད་ཐུབ་པ་ཞིག་ག་ལ་ཡིན། དེ་བས་ཕྱི་ཚགས་ཆེ་ལ་མཛེས་ཉམས་དོད་པའི་མགར་ལས་ཐོན་རྫས་འདི་དག་ལ་དགའ་བསུ་བྱེད་མཁན་ཇེ་མང་ནས་ཇེ་མང་ཡིན་པ་རེད། རྣམ་རྒྱལ་ཚེ་རིང་སྤུན་མཆེད་དང་འདྲ་བར། ཕ་མེས་ཀྱིས་བཞག་པའི་མགར་བཟོའི་ལག་ཤེས་ཀྱི་རྒྱུན་འཛིན་མཁན་རེབ་གོང་ས་ཆར་མང་བོ་ཡོད་པ་ཡིན་པས། རེབ་གོང་ནི་བོད་ཀྱི་སྲོལ་རྒྱུན་བཟོ་རིག་ཆ་ཚང་ཞིང་དར་ཆེ་བའི་ས་ཁུལ་ཅིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། དོན་ངོ་མས་རྣམ་རྒྱལ་ཚེ་རིང་སྤུན་མཆེད་ཀྱི་ལག་རྩལ་གཙོ་བོ་ནི་དངུལ་བཟོས་མཆོད་རྟེན་གྱི་སྟེང་ནས་མངོན་པ་རེད། མཆོད་རྟེན་བཞེངས་བྱེད་ཀྱི་རྒྱུ་ནི་ས་རྡོ་ཤིང་གསུམ་དང་གསེར་དངུལ་ཟངས་གསུམ་གང་ཡིན་ཡོད་ལ། དེ་དག་ཐམས་ཅད་ཀྱང་གཞུང་ནས་གཏན་ལ་ཕབ་པའི་ཐིག་རྩ་གཞིར་བཟུང་ནས་བཞེངས་པ་རེད། ཤ་བོ་ཐར་གྱིས་སྐྱ་ཐིག་གི་རིམ་པ་ཁ་སང་གྲུབ་ཟིན་པས། དེ་རིང་ནས་བཟུང་ཐང་ཀར་ཚོན་གཏོང་བའི་འགོ་རྩོམ་རྒྱུ་རེད། ཚོན་གཏོང་བར་གོ་རིམ་ངེས་ཅན་ཞིག་ཡོད་པ་ཡིན་ཏེ། ཐོག་མར་ས་གཞི་ནས་འགོ་རྩོམ་པ་དང་། དེ་ཡང་ཐོག་མཐའ་བར་གསུམ་དུ་སྨྱུག་ཁ་གཡོན་ནས་གཡས་སུ་ཁྲིད་པ་ཡིན། ས་གཞི་ལྗང་མདོག་ཏུ་བྱེད་པ་ཡིན་པས། ཐོག་མར་སྤང་སི་སྲབ་ལ་ཁོད་སྙོམས་པར་ཐང་ག་བྱུགས་ཏེ། ཆར་ཟིམ་བབས་རྗེས་ཀྱི་སྤང་ལྗོངས་ཀྱི་ཚོར་བ་དང་ལྡན་པ་ཞིག་བྱེད་དགོས། ས་གཞིར་